གྲོང་། བོད་སྐད་ཤེས་ཀྱི་འདུག་ཡ་ཡ། ད་ནི་བསྟན་འཛིན་དཀོན་མཆོག་ལ་རྗེས་ལ་ངས་དེ་རོགས་པ་བྱེད་ཀྱི། བསྟན་འཛིན་དཀོན་མཆོག་ལ་གྲོགས་པོ་ཅིག་མཚན་སྤྲད་ད་ར། ད་ནི་ང་ལ་ངའི་འཛིན་གྲྭ་ནང་ལ་ར་ད་ནི་དེ་བོད་ཕྲུ་གུ་ཅིག་ཡོད་རེད། ངས་ཁྱོད་རང་ལ་དེ་ཡི་གེ་སྦྱང་ཡ་ལ་དེ་ཕི་རི་ཊའིམ་ལ་ར་ཁྱོད་རང་ལ་རོགས་པ་བྱེད་ལ་བ་འོ་སོང་། ཡ་ཡ། དཔེ་ཡག་པོ། ད་ནི་ང་ཚོ་ད་འདི་ཚར་སོང་། ཧ་ཨ་བར་ཚར་སོང་ར། ད་ང་ཚོ་དང་པོ་འདི་ཀ་ཁ་ཚང་མ་ཀ་ཁ་ཚང་མ་ཤེས་པ་ཡིན་ན་ར། དེ་ནས་ཀ་ཁ་ཚང་མ་ཀ་ཁ་གཞས་ཅིག་ཡོད་ར། ད་འདི་གཞས་དེ་རྒན་ལགས་ཀྱིས་སྟོན་ཡིན་ད་འོ་སོང་། དེ་ཚང་མ་ཤེས་ན་ར་དེ་ནི་གཞས་དེ་ཤེས་ཀྱི་རེད། འོ་སོང་། ཡ་ད་འདི་བོད་ཀྱི་ཡི་གེ་བྱས་ར། ཡ་འདི་ཡིན་ད་ལོ། ཨོ་ཕག་པ་དེ་ཁྱེད་ལ་སྟོན་དགོས་ར། ཨོ་ཕག་པ་མཐོང་གི་འདུག་དེ་ཁྱེད་ལེགས་རོགས་དེ་སྐོར་ལོ། དེ་ཚོ་ང་ཚོ་རྗེས་ལ་ཤེས་ཀྱི་འདུག་ར། དེ་དང་པོ་ཀ་ཁ་གཞས་དེ་འདུག་དེ་ཀ་ཁ་ག་ང་ལ་གཞས་ཤིག་འདུག་དེའི་གཞས་དེ་དེ་ང་ཚོ་ཚང་མ་སྦྱངས་ཚར་ནས་དེའི་གཞས་དེ་བསླབ་ཡ་ཡིན་ད། དེ་ཀ་ཁ་ག་ང་གཞས་ཤིག་འདུག་ར། དེ་ནས་གཞས་ཀ་ཁ་ག་ང་ལ་གཞས་མང་པོ་ཡོད་རེད་ད། ཨོ་དེ་གཞས་ཡག་པོ་འདུག་དེ་གཞས་ཡག་པོ་འདུག་ར། ཧ་ཨ། ཡག་པོ་འདུག་ཡག་པོ་ཡོད་ར། དེ་གཞས་དཔེ་ཡག་པོ་ཡོད་རེད། དེ་ནི་ཡང་ཚང་མ་སྦྱངས་ཚར་གི་ར། ཀ་ཁ་ཚང་མ་སྦྱངས་ཚར་གི་ར། དེ་ནི་དེ་གཞས་དེ་ང་ཚོ་སྦྱང་ཡ་བྱེད། ཨོ་སོང་། ཨོ་སོང་། དེ་ནས་ཨོ་ཡ་དཔེ་ཡག་པོ། ད་ནི་ང་ཚོ་ཀ་ཁ་དེ་སྦྱང་ར། ཀ་ཁ་དེ་སྦྱང་ཡིན་ད། དེ་ནས་དེ་རྗེས་ལ། དེ་ནས་ཇོ་ནི་ཇོ་ནི་ཡེས་པ་པ་ཞིག་ལབ་དགོས་ཡོད་ས་རེད་ཁྱོད་ཚོ་ལ་ར། དེ་ནས་ཇོ་ནི་ཇོ་ནི་ཡེས་པ་པ་ཞིག་ལབ་དགོས། ཨོ་སོང་། ཡ་ད་ང་ཚོ་ཧ་ཨ་བ་ཐེངས་མ་གཅིག་ཀློག་ཚར་ཡིན་ད་ར། ར་ལ་ཤ་ས་ཧ་ཨ་ཐེངས་མ་གཅིག་ཀློག་ཚར་སོང་། ད་ང་ཚོ་ཡང་བསྐྱར་འགོ་ནས་གཅིག་ཀློག་ཡ་ཡིན་ད། ཨོ་སོང་། ད་འགོ་ནས་རྒན་ལགས་ཀྱིས། རྒན་ལགས་ཀྱིས་རྗེས་ལ་ལབ་ཡ་ཡིན་ད་ཁྱོད་ཚོ་ལོ། རྒན་ལགས་ཀྱིས་ཀ་ཁ་ག་ང་ལབ་ཀྱི་ར། དེ་ནས་རྒན་ལགས་རྗེས་ལ་ལབ། ཨོ་སོང་། ཕོ་ལོ་བྱས་ན་ང་ལ། ཨོ་སོང་། ཡ་ཨ་ཡ། དེ་ནས་ད་ལོ་འདི་རྗེས་ལ། དང་པོ་འདི་ལ་དེ་ཀ། ཀ། ཀ། ཁ། ཁ། ཁ་བྱེད་ར། ཡག་པོ་ལྟ་ལོ། ངས་འདི་སི་ཀི་རིན་སྒང་ལ་ཡག་པོ་བལྟས་ན་ལོ། ཡག་པོ་བྱེད། ཁ་བྱེད་ར། དེ་ནས་ག། ག། ག། ག་བྱེད་ར། དེ་ནས་ང་། ང་། ང་ལ་ད་ང་། ང་ལ་ད། ང་། ང་ལ་ད། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ང་ལ་ད་ང་། ང་། ང་། ཨོ་དཔེ་ཡག་པོ། ང་ལ་ནི་སུ་རེད། ང་ལ་ནི་ག་རེད། ངང་པ། མི། ང་ལ་ནི་བསྟན་འཛིན་ཁ་ས་ག་ངང་པ་རེད། ང་ལ་ནི་ག་རེད། མི། ང་ལ་ནི་ར། མི་ལ་མི་ར། སེལཕ། འདི་མི་ལ་བར་མི་ལ་ར་ང་ལ། མི། མི་ལ་ར། ང་ལ་ཁ་ལག་དགོས་ལབ་ཡོད་ར། ང་ལ་ཁ་ལག་དགོས། དེ་ནི་ང་ལ་ཇ་དགོས་ལབ། ང་ལ་ཨའི་སི་ཀི་རིམ་དགོས་ལབ་ཡོད་ར། ང་ལ་ནི་ར་འདི་ལ་མི་ལ་ར། ཨོ་སོང་། ཨོ་ཡ། ཀ། ཀ། ཁ། ཁ། ག། ག། ང་། ང་། ང་བྱེད་ར། དེ་ནས་ཅ། ཅ། ཅ། ཆ། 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 ཆ་བྱེད་ར། ཇ། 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 ཉ། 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 ཉ་བྱེད་ར། དེ་བཀྲ་ཤིས་ག་རེ་བསྟན་འཛིན་ཤཱཀྱ་དང་། དེ་བཀྲ་ཤིས་རྒྱལ་པོ་འདུག་ག་བཀྲ་ཤིས་རྒྱལ་པོ་ག་བ་ག་བ། ཨོ་བཀྲ་ཤིས་རྒྱལ་པོ་ངའི་རྗེས་ལ་ལ་སོང་། Follow me, okay. ངའི་རྗེས་ལ་ལ་ཡིན་ན་ཨོ་སོང་། ཡ་ཡ། གོ་འདུག་བཀྲ་ཤིས་རྒྱལ་པོ་དང་བསྟན་འཛིན་ཤཱཀྱ་གོ་འདུག་གོ་འདུག་ཡ་དཔེ་ཡག་པོ། ཀྱེ་ཀྱེ་པར་ལ་ཡིན་ན་ཨོ་སོང་། ནས་དེ་རྗེས་ལ། ཉ་བར་སླེབས་ཚར་སོང་། ང་ཚོ་ཀ། ཁ། ག། ང་། ཅ། ཆ། ཇ། ཉ། ཉ་སླེབས་ཚར་སོང་ར། ད་ང་ཚོ་དེའི་རྗེས་ལ་འདི་ཀློག་ཡ་འདུག་ཏ་ལ་ད། ཏ། ཏ་བྱེད་ར། ཐ། ཐ། ཐ་ལ་ད་ཐ། ཐ། ཨོ་དཔེ་ཡག་པོ། ད། ད། ད་བྱེད་ར། དེ་ནས་ན། ན། ན་བྱེད་ར། དེ་ནས་པ། པ། པ། ཕ། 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 བ། བ། མ། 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 ཨོ་ཡ་མ་བྱེད་ར། དེ་ནས་ཙ། ཙ། ཙ། ཙ་ལ་ད་ཙ་ལ་ད་ཙ། ཙ། ཙ། ཨོ་ཡ་ཙ་ཅེས་དཔེ་ཡག་པོ། དེ་ནས་དེའི་རྗེས་ལ་ཚ། ཚ། ཚ། ཚ་ལ་ནི་ཧ་གོ་ཡོད། ཚ་ལ་ནི་ག་རེ། ཚ། ཚ། ཚ་ལ་ནི་ག་རེ། སུ་ཤེས་ཀྱི། ཚ། ཚ་means what? Salt. Salt. Salt ར། Salt ལ་ང་ཚོ་ཚ་ལབ་ཀྱི་ད། Salt ང་ཚོ་དེ་ཁ་ལག་ནང་ལ་ཚ་བླུག་གི་ཡོད། ཁ་ལག་ནང་ལ་ཚ་བླུག་གི་ར། དེ་ཙང་salt ལ་ང་ཚོ་ཚ་ལབ་ཀྱི་ར། ཨོ་སོང་། ང་ཚོ་དེ་sugar and salt ཡོད། བྱེ་མ་ཀ་ར་དང་salt། བྱེ་མ་ཀ་ར་དང་ཚ་ཡོད་ར། བྱས་ཙང་དེ་salt ལ་ང་ཚོ་བོད་སྐད་ལ་ཚ་ལབ་ཀྱི་ར། ཨོ་སོང་། ཚ་བྱེད་ར། དེ་ནས་དེའི་རྗེས་ལ་ཛ། ཛ། ཛ། ཝ། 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 ཞ། ཞ། ཟ། ཟ། ཟ་ལ་ད་ཟ། ཟ། ཟ། ཟ་ལ། ཟ་ལ་ནི་ག་རེ། ཟ་ལ་ནི་ག་རེ། Eat, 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 eat. ཁྱོད་ཚོ་འགྲམ་ལ་ཟ་ཡ། ཁྱོད་ཚོ་འགྲམ་ལ་ཟ་ཡ་ཡོད། ཟ་ཡ་ག་རེ་ཡོད། ཁྱོད་ཚོ་འགྲམ་ལ་ཟ་ཡ་ག་རེ་ཡོད། བྱི་རིལ་ཟ་ཡ་ཡོད། ཁྱོད་མི་གཅིག་གིས་གཅིག་ཟ་དང་། མི་གཅིག་གིས་བྱི་རིལ་གཅིག་ཟ་ཡ་ད་ཟ་དང་། No. ཁྱོད་ཚོ་བྱི་རིལ་ཟ་གི། ཁྱོད་ཚོ་ག་རེ་ཟ་གི། ཅོ་ཀོ་ལེཊ་ཟ་གི། ཨའི་སི་ཀྲིམ་ཟ་གི། ག་རེ་ཟ་གི་ཡོད། ཅོ་ཀོ་ལེཊ་ཟ་གི་ཡོད། ཅོ་ཀོ་ལེཊ་ཟ་གི་ཡོད། ད་ནི་ཅོ་ཀོ་ལེཊ་ད་ནི་ཡོད། དེ་ནི་སི་ན་བསྟན་འཛིན་བློ་བཟང་འགྲམ་ལ་ཅོ་ཀོ་ལེཊ་ཡོད་ད་ན། ཨོ། ཡོད། ཡོད་ར། ཅོ་ཀོ་ལེཊ་གཅིག་ཁྱེར་དང་། ཅོ་ཀོ་ལེཊ་གཅིག་ཁྱེར་དང་། སི་ན་བསྟན་འཛིན་བློ་བཟང་ཅོ་ཀོ་ལེཊ་གཅིག་ཁྱེར་དང་། འདི་ཨོ་པན་བྱེད་དང་། འདི་ཁ་ཕྱེ་དང་། འདི་ཁ་ཕྱེ་ཡིན་ད། ཨོ་པན་བྱེད་དང་། ད་སི་ན་བསྟན་འཛིན་བློ་བཟང་ག་རེ་བྱེད་འདུག་ལྟ་ཡིན་ན་ང་ཚོ་ར། ད་འདི་ཁ་སྟོན་དང་སྟོན་དང་། ད་འདི་ག་རེ་ཟ་དང་། འདི་ཟ་ལ་ད། ཟ་ལ་ད། ཟ་དང་། སི་ན་བསྟན་འཛིན་བློ་བཟང་ག་རེ་བྱེད་འདུག་དེ་ཁོ་ཟ་འདི་དོ། ཟ་ལ་ནི་ག་རེ། ཁོ་ད་ནི་འདི་ཅོ་ཀོ་ལེཊ་ཟ་ལ་ར། ཟ་ལ་ནི་ང་ཚོ་eat ལབ་དགོས་ར། ཨོ་སོང་། གོ་དོ། སི་ན་བསྟན་འཛིན་བློ་བཟང་འདི་ཁྱོད་རང་གཅིག་པོ་ཟ་ཡིན་པས། ཁྱོད་གྲོགས་པོ་དེ་ཚོ་འགྲིག་མེད། གྲོགས་པོ་དེ་ཚོ་ཚང་མ་ར་ཁ་ནང་ལ་འདི་འདོན་ཏེ་མཆིལ་མ་འདོན་ཏེ་འདུག་དེ་ང་ཚོ་ད་ནི་སི་ན་བསྟན་འཛིན་བློ་བཟང་ཁ་གཅིག་ཟ་སོང་། ཅོ་ཀོ་ལེཊ་ཟ་སོང་། དེ་ཟ་ལ་དང་eat ལ་ང་ཚོ་ཟ་ལབ་ར་སོང་། སི་ན་བསྟན་འཛིན་བློ་བཟང་། She just ate chocolate, right? So ate ལ་ང་ཚོ་eat དེ་ནི་ཚང་མ་ལ་ང་ཚོ་ཟ་ལབ་ར་སོང་། ཟ་བྱེད་དཔེ་ཡག་པོ། དེ་ནས་དེའི་རྗེས་ལ་ཨ་ལ་ད་ཨ། ཨ། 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 ཡ། ཡ། ཡ་བྱེད་ར། ཡ། ར། ར་ལ་ད་ར། ར། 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 དེ་ནས་ལ། ལ། ལ། ཤ། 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 ས། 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 ཧ། ཧ། ཨ། ཨ། ཡ། ཡ། ད་ཁྱེད་ཚོ་ད་ནི་འདི་ཟ་ལ་སོང་། ད་ནི་ཟ་ག་ཅིག་ར། ངས་ཁྱེད་ཚོ་ལ་བི་ཌི་ཡོ་ཅིག་སྟོན་ད་ལོ། ཟ་ག་ཅིག་ད་ཟ་ལ་ཡ་ད་ར། ཡ། ད་ནི་འདི་དེ་བི་ཌི་ཡོ་ཅིག་ར། རྒན་ལགས་བི་ཌི་ཡོ་ཅིག་སྟོན་ད་འདི་ལྟ་ལོ། ཟ་ལ་ཡ་འདི་ག་ཅིག་ཁྱེད་ཚོ་བི་ཌི་ཡོ་ཆུང་ཆུང་ཅིག་ར། རྒན་ལགས་ཀྱིས་སྟོན་གོ། སྐར་མ་གཅིག་གོ། ཡ། ཟ་ཅིག་ར། ཟ་ག་ཅིག་བི་ཌི་ཡོ་ཅིག་ཡོད་རེད། སྐར་མ་གཅིག་གོ། ཟ་ཅིག་ར། སྐར་མ་གཅིག་གོ། ཟ་ག་ཅིག་བི་ཌི་ཡོ་འདི། ཁྱེད་ཚོ་ལྟད་མོ་དགའ་ཤོས་ག་རེ། ཁྱེད་ཚོ་ལྟད་མོ་མང་ཤོས་ག་རེ་ལྟ་གི་ཡོད། ཊོམ་ཨེན་ཇེ་རི་ལྟ་གི་ཡོད། པོ་ཀི་མོན་ལྟ་གི་ཡོད། ག་རེ་ལྟ་གི་ཡོད། པོ་ཀི་མོན་ཡིན་པས། པ་པ་དང་། ཨ་ལེ། ཁྱེད་ཚོ་པོ་ཀི་མོན་དགའ་ཤོས་སུ་ག་ཅིག་ཡིན། སུ་ག་དགའ་ཤོས་ཡིན་པོ་ཀི་མོན། ང་པོ་ཀི་མོན་གེམ་ང་དགའ་ཤོས་ཡིན། དེ་ནས་ཊོམ་ཨེན་ཇེ་རི་ལྟད་མོ་སུ་སུ་ལྟ་གི་ཡོད། ཊོམ་ཨེན་ཇེ་རི་ལྟ་ཡོད། ཡ། ཡ་ཡ། འགྲིག་གི་འདུག་དཔེ་ཡག་པོ། ད་ཁྱེད་ཚོ་ར། རྒན་ལགས་ཀྱིས་དེ་ལྟ་ལོ། ཟ་ག་ཅིག་བི་ཌི་ཡོ་བསྟན་ན་ར། ཟ་ལབ་ན། ཁོ་དེའི་མི་དེ་ཡིས་ར་ཨའི་སི་ཀྲིམ་ཟ་གི་ར། དེའི་མི་དེ་ལྟ་ལོ། ཨའི་སི་ཀྲིམ་ག་ནས་ཟ་གི་འདུག་ལྟ་ཡ་ད་ར། ད་རྒན་ལགས་ཀྱིས་དེ་ལ་ལྟ། རྒན་ལགས་ཀྱིས་ཨའི་སི་ཀྲིམ་ག་ནས་ཟ་གི་འདུག་སྟོན་ད། कृष्णा, आइसक्रीम खाएं? आइसक्रीम? मैंने तो सुना था कि इस हालत में कुछ खट्टा खाने का मन करता है। कैसे चाट रहे हो आइसक्रीम को? ད་རྫོགས་ཚར་རེད། ཡག་པོ་འདུག་ཨའི་སི་ཀྲིམ་ག་ནས་ཟ་གི་འདུག་གོ། ཨའི་སི་ཀྲིམ། ཨའི་སི་ཀྲིམ་མི་ཚང་མ་ཨའི་སི་ཀྲིམ་ཞིམ་པོ་ཞིག་ཟ་གི་འདུག་ར་ཁོ། དེ་ཁྱེད་ཚོ་དེའི་ལྟད་མོ་དེ་ལྟ་མྱོང་རེད། དེའི་ལྟད་མོ་སུ་སུ་ལྟ་མྱོང་། ལྟ་མེད། ལྟ་མེད་ར། དེའི་ལྟད་མོ་ཨིན་ཌི་ཡ་ག་ཅིག་ར། སུ་པར་མེན། སི་པའི་ཌར་མེན་འདྲ་རེད། ལྟད་མོ་འདྲ་ར། དེའི་ལྟད་མོ་དེ་མིང་ལ་ཀྲིཤ་ལབ་རེད། ཀྲིཤ་ར། KHRISH ཀྲིཤ་ར། ཁྱེད་ཚོ་ཅོ་ཅོ་དང་པཱ་ལགས་མ་དེ་ཚོ་ལ་ཀྲིཤ་ལབ་ལྟད་མོ་སྟོན་ད་ལབ་ད་ར། དེའི་ལྟད་མོ་ཡག་པོ་ཡོད་རེད། ཧ་གོ་སོང་། ཡ་ཡ། དེ་ནས་འགྲིག་ད་ང་ཚོ་དེ་ཡ་ངས་ཅིག་ད་ཁྱོད་ཚོ་ལ་སྐད་ཆ་དྲིས་ཡ་ད་ར། ཁྱོད་ཚོ་སྐད་ཆ་དྲིས་ཡ་ད། དེ་ནས་ང་ལ་དང་པོ་ང་སུས་ཀློག་དགོས་ཡོད་ལབ་ན། ང་ལ་དེ་བསྟན་འཛིན་ཤཱཀྱ་དེ་ཅིག་ཀློག་ད། བསྟན་འཛིན་ཤཱཀྱ་ང་ལ་དང་པོ་དེ་ཀློག་ཡ་ད་ལོ། བསྟན་འཛིན་ཤཱཀྱ་ང་ལ་དེ་ཀློག་ད། ཀ་ཁ་ག་ང་། ཨོ་ཡ། དེ་དང་པོ་བསྟན་འཛིན་ཤཱཀྱ་གཅིག་པོ་ཡིན་ད་ལོ། དེ་ནས་དེའི་རྗེས་ལ་བསྟན་འཛིན་ཤཱཀྱ་ཀློག་ཚར་ཟེར་ར། དེའི་རྗེས་ལ་ང་སུ་ལ་སྐད་ཆ་དྲིས་ཡ་ལབ་ན། བསྟན་འཛིན་དཀོན་མཆོག་ལ་སྐད་ཆ་དྲིས་ཡ་ལ་ལོ། བསྟན་འཛིན་དཀོན་མཆོག་ང་ལ་དེ་ཅིག་ཀློག་ད། བསྟན་འཛིན་དཀོན་མཆོག་ཁྱོད་རང་ང་ཅིག་དེ་སྐད་བཀག་ནས་བཞག་དོ། ད་དང་པོ་ཏེས་ཀོ་ངས་གཞན་པ་ཚང་མ་སྐད་བཀག་ཡ་ན་ལོ། བསྟན་འཛིན་དཀོན་མཆོག་ཁྱོད་རང་གཅིག་པོ་སྐད་སྤར་ར་ལོ། ཡ་ཡ། བསྟན་འཛིན་དཀོན་མཆོག་ཁྱོད་རང་སྐད་སྤར་ད། བསྟན་འཛིན་དཀོན་མཆོག་ཁྱོད་རང་མིའུཊ་ཨན་མིའུཊ་བྱས་ལོ། བསྟན་འཛིན་དཀོན་མཆོག་སྐད་སྤར། ཨོ་ཡ། ད་བསྟན་འཛིན་དཀོན་མཆོག་ང་ལ་དེ་དང་པོ་དེ་ཀློག་ད། ཀློག་ཡ་ན་ལོ། དེ་ཀློག་ད། འདི། དེ་དང་པོ་དེ། ག་དང་པོ་དེ་ག་རེ། ག་དེ་ནས་གཉིས་པ་དེ། ང་། དང་པོ་དེ་ཀ་ཆགས་ཟེར་ར། དང་པོ་དེ་ཀ་ལབ་ད། ཀ་དེ་ནས་གཉིས་པ་དེ། དེ་ལ་ག་རེ་ལབ་རེད། ང་དེ་ལ་ག་རེ་ལབ་རེད། མའུཐ་ལ་ག་རེ་ལབ་རེད། བསྟན་འཛིན་དཀོན་མཆོག་དེ་ལ་ག་རེ། ཁ་འོ་ཞུ་ཁ་པ་ཁ་པ། ཁ། ཁ་བྱེད་ར། ཁ། དཔེ་ཡག་པོ། Very good. དེ་རྗེས་ལ། ག་བྱེད་ར། ག་ལབ་ད། བསྟན་འཛིན་དཀོན་མཆོག་ག་ལབ་ད། ག་ལབ་ད། ག་དཔེ་ཡག་པོ། དེ་རྗེས་ལ། ང་། ན། ང་ལབ་ད། ང་། ང་། ཨོ་དཔེ་ཡག་པོ། ང་། ཨོ་very good. བསྟན་འཛིན་དཀོན་མཆོག་དཔེ་ཡག་པོ་ཀློག་ཟེར་ར། བསྟན་འཛིན་དཀོན་མཆོག་ལ་ལག་པ་ཞིག་བརྡབ་དགོས། ཨེ་པ་ལོ་སི་སྤྲད་ན། བསྟན་འཛིན་དཀོན་མཆོག་དཔེ་ཡག་པོ་ཀློག་ཟེར་ར། Very good. དེ་ནས་དེའི་རྗེས་ལ་ཡང་སྐད་ཅིག་སྐད་ཆ་དྲིས་ན་ལོ། དེ་ནས་དེའི་རྗེས་ལ་ང་ལ་བཀྲ་ཤིས་རྒྱལ་པོ་ཡིན་ད་ལོ། བཀྲ་ཤིས་རྒྱལ་པོ་ང་ལ་དེ་ཅིག་ཀློག་ད། བཀྲ་ཤིས་རྒྱལ་པོ་ང་ལ་དེ་ཅིག་ཀློག་ད། དེ་རིང་མར་ཀློག་ད། བཀྲ་ཤིས་རྒྱལ་པོ་སྐད་གོ་དོ། བཀྲ་ཤིས་རྒྱལ་པོ་ཨིན་ཊར་ནེཊ་ལའིན་ཡག་པོ་ཡོད་ས་མ་རེད། བཀྲ་ཤིས་རྒྱལ་པོ་སྐད་གོ་དོ། བཀྲ་ཤིས་རྒྱལ་པོ་འདི་ཀློག་ད། དམར་པོ་ཞིག་ཐོག་འདི་ཀློག་ད། འདི་ཀློག་ད། ཡ་འགྲིག་གི་འདུག་འགྲིག་གི་འདུག་བསྟན་འཛིན་རྒྱལ་པོ་འདི་བཀྲ་ཤིས་རྒྱལ་པོ་སྐད་ཡག་པོ་གོ་མི་འདུག་ར། དེ་ནས་ང་འདི་རྗེས་ལ་ཀུན་ལྡན་ལྷ་མཛེས་ལ་སྐད་ཆ་དྲིས་ན་ལོ། ཀུན་ལྡན་ལྷ་མཛེས་ང་ལ་འདི་ནས་མར་ཅིག་ཀློག་ད། འདི་ཀློག་ད། ཀ། འདི་གཉིས་པ་དེ་གཉིས་པ་དེ་འདི་འདི། འདི། ཅ། ཅ་བྱེད་ར་འདི། ཆ། ཆ་བྱེད་ར་འདི། ཆ། ཇ། ཇ་བྱེད། ཇ་བྱེད། འདི། ན། ཉ་ལ་ད་ཉ། ཉ། ཉ་ལ་ནི་ཧ་གོ་ར། དེ་ནི་ལྷ་མཛེས་ཉ་ལ་ནི་ག་རེ་ཧ་གོ་ར། Fish. ཕིཤ་ར། ཕིཤ་ལ་ཉ་ལ་ར། དཔེ་ཡག་པོ། དེ་ནི་ལྷ་མཛེས་ཀུན་ལྡན་ལྷ་མཛེས་དཔེ་ཡག་པོ་ཀློག་སོང་། ཡ་ཀུན་ལྡན་ལྷ་མཛེས་ལ་ཨེ་པ་ལོ་སི་ཅིག་སྤྲད་ར། དེ་ནི་ལྷ་མཛེས་དཔེ་ཡག་པོ་ཀློག་སོང་། དེ་ནི་འདི་རྗེས་ལ་ང་ལ་ཨན་གྱི་ཀློག་མཁན་སུ་དགོས་ཡིན་ལབ་ན། སངས་རྒྱས་ཁན་ས་ཀ་ཡིན་ན་ལོ། སངས་རྒྱས་ཁན་ས་ཀ་ང་ལ་དེ་ནི་མར་ཅིག་ཀློག་ད། སངས་རྒྱས་ཁན་ས་ཀ་འདི་ཀློག་ཨ་ལོ། སངས་རྒྱས་ཁན་ས་ཀ། སངས་རྒྱས་ཁན་ས་ཀ་སྐད་སྤར་ད། སངས་རྒྱས་ཁན་ས་ཀ་སྐད་སྤར་འདི་ཀློག་ད་འདི་ཀློག་ད། སངས་རྒྱས་ཁན་ས་ཀ་འདི་ཀློག་ད། ཡ་ཡ་སངས་རྒྱས་ཁན་ས་ཀ་འགྲིག་གི་འདུག་སངས་རྒྱས་ཁན་ས་ཀ་ཏེས་བྱས་ངས་རྗེས་ལ་སྐད་ཆ་དྲིས་ན་ལོ། དེ་ནས་ང་ལ་བསྟན་འཛིན་སྲིད་ན་བསྟན་འཛིན་བློ་བཟང་ཤེས་ཀྱི་ཡོད་པ་བྱས། ད་ང་ལ་བསྟན་རྣམ་རྒྱལ་མཚན་ལ་སྐད་ཆ་དྲིས་ན་ལོ། བསྟན་རྣམ་རྒྱལ་མཚན་ལ་སྐད་ཆ་བསྟན་རྣམ་རྒྱལ་མཚན་འདི་ཀློག་ད། ཏ་ཐ་ད་ན། ཏ་ཐ་ད་ན་ར། བསྟན་རྣམ་རྒྱལ་མཚན་ཏ་ཐ་ད་ན་ལ། འདི་ག་རེད། བསྟན་རྣམ་རྒྱལ་མཚན་འདི་ག་རེད། ཐ་མ་དེ་ག་རེད། འདི། ཨོ། འདི། འདི་ག་རེད། ཡ་བསྟན་རྣམ་རྒྱལ་མཚན་ག་རེད། འདི་ག་རེད་ལ་ད། ཤེས་ཀྱི་མེད། ན་ལ་ཡོད་ད། ན་ལ་ད་ན། ཨོ་ཡ་ད་འདི་རྗེས་ལ་ང་འདི་བདེ་སྐྱིད་གཡང་འཛོམས་ཡིན་ད་ལོ། བདེ་སྐྱིད་གཡང་འཛོམས་ང་ལ་ཀློག་ཨ་ལོ། བདེ་སྐྱིད་གཡང་འཛོམས་ང་ལ་འདི་ཀློག་འདི་ནི་མར་ཀློག་ད། འདི་འདི་ག་རེད། ཏེས་གོ་ལོ། འདི་ག་ཙམ་འདི་ལྟ་ལོ། རྒན་ལགས་ཀྱིས་འདི་དམར་པོ་ཞིག་ཐོག་རེཌ་ཀ་ལར་ཞིག་ཐོག་རེཌ་ཀ་ལར་ཀློག་ད། ཤ་ཆ་ཇ་ཉ། ཨོ་དཔེ་ཡག་པོ། དེ་ནི་འདི་ཡང་འདི་ཀློག་ད། འདི་ཀློག་ད་འདི་ཡང་ཙམ། པ་ཕ་བ་མ། ཨོ་ཡ་འདི་ཡང་ཙམ་དཔེ་ཡག་པོ་ཤེས་ཀྱི་འདུག་ར། དེ་ནི་འདི་བསྟན་རྣམ་རྒྱལ་མཚན་དང་འདི་གི་ཡང་ཙམ་གཉིས་ཀ་ལ་དེ་ནི་ཨེ་པ་ལོ་སི་གཅིག་གཅིག་སྤྲད་ན་ར། དཔེ་ཡག་པོ་ཀློག་སོང་། གཉིས་ཀ་དཔེ་ཡག་པོ་ཀློག་སོང་ར། Very good. དེ་ནི་འདིའི་རྗེས་ལ་ང་སུ། ཨོ་ཡ་ཡ། དེ་ནི་འདིའི་རྗེས་ལ་སུ་ལ་སྐད་ཆ་དྲི་ཡ་ཡིན་ལབ་ན་ང་། རྒྱལ་ས་ཆོས་གྲགས་ཡིན་ད་ལོ། རྒྱལ་ས་ཆོས་གྲགས་ང་ལ་འདི་ཅིག་ཀློག་ད། རྒྱལ་ས་ཆོས་གྲགས། རྒྱལ་ས་ཆོས་གྲགས་ང་ལ་འདི་ནི་མར་ཀློག་འདི་ཀློག་ད། འདི་ཀློག་ད། སེར་པོ་འདི་ཀློག་ད། ཏ་ཐ་ད་ན། ཨོ་ཡ་དཔེ་ཡག་པོ། དེ་ནི་འདི་ཀློག་ད། རྒྱལ་ས་ཆོས་གྲགས་འདི་ཀློག་ད། འདི་ཀློག་ད། ཤ་ཟ་ཧ་ཡ། ཨོ་ཡ་རྒྱལ་ས་ཆོས་གྲགས་དཔེ་ཡག་པོ། ད་རྒྱལ་ས་ཆོས་གྲགས་དཔེ་ཡག་པོ་ཀློག་སོང་། ཨོ་ཡ་རྒྱལ་ས་ཆོས་གྲགས་ལ་ལའིཀ་ཅིག་སྤྲད། དཔེ་ཡག་པོ་ཀློག་སོང་ར། དེ་ནས་དེའི་རྗེས་ལ་ང་ལ་ཀློག་མཁན་སུ་ལྷག་ཟེར་ན་ད་བཀྲ་ཤིས་རྒྱལ་པོ་ཁྱོད་རང་སྐད་སྤར་ད། བཀྲ་ཤིས་རྒྱལ་པོ་དང་སངས་རྒྱས་ཁན་ས་ཀ་སྐད་སྤར་ར་ལོ། ཁྱོད་རང་ཨན་མིའུཊ་བྱས། Now you both are muted, right? So please unmute. སྐད་སྤར་ར་ཁྱོད་རང་གཉིས་ཀ། ཨོ་ཡ་དཔེ་ཡག་པོ། ད་དང་པོ་ང་ལ་སངས་རྒྱས་ཁན་ས་ཀ་ཡིན་འདུག་ལོ། སངས་རྒྱས་ཁན་ས་ཀ་ང་ལ་འདི་ནས་མར་འདི་ཀློག་ད། འདི་ཀློག་ད། སངས་རྒྱས་ཁན་ས་ཀ་འདི་ཀློག་ཡིན་ད། ཨོ་འདི་ག་རེད་སངས་རྒྱས་ཁན་ས་ཀ། ཆ། ཨོ། དེ་ནས། ཉ། ཅ་བྱས། དང་པོ་དེ་ཅ་ཆགས་ཟེར་ར། གཉིས་པ་དེ། ཆ་ཆ་ཆ། ཆ་ར། དེ་ནས། ང་ཚོ་དུས་ཚོད་རྫོགས་ཚར་དོ། སོ་རི་སོ་རི། དགོངས་དག་ཡིན། ང་ཚོ་འདི། ཨོ་ང་ཚོ་དུས་ཚོད་འདི་སྐར་མ་10་མང་རུ་འགྲོ་ཚར་ཤག་ར། དགོངས་དག་དགོངས་དག་དྲན་པ་བརྗེད་ཤག་ལེཊ་ཆགས་ཟེར་ར། དེ་ནས་འདི་ཀི་ལཱས་འདི་རྗེས་ལ་ལེཊ་ཆགས།